དང་པོ་དེ་འཛོལ་བ་འགྲོ་ཆོག་རེད་བ། ཁྱེད་རང་ཚིག་གསར་ནས་ཁྱེད་རང་བྱེད་དགོས་རེད། ད་ཡིན་ད། དྲིན་བྱས་པ། ཐ་ཏ་ཐ་གི་གུ་ཐི་ན་ཐིན། བ་ཡ་བཏགས་བྱ་ས་བྱས་པ། དྲིན་བྱས་པ། Kindly helped. བརྗེད་མེད། བ་འོ་ར་ཇ་བརྗ་འགྲེང་བུ་བརྗེ་ད་བརྗེད། མ་འགྲེང་བུ་མེ་ད་མེད། བརྗེད་མེད། Do not forget. ཕན་པའི་ལན། ཕ། ཕ་ན་ཕན། པ་འ་གི་གུ་ཕི་པེ། ལ་ན་ལན། ཕན་པའི་ལན། Return the kindness. ད་དེ་རྗེས་ལ་ཡ། སྒྲུབ་པ། ས་ག་བཏགས་སྒ་ད་ས་སྒྲུ་པ་སྒྲུབ་པ་སྒྲུབ་པ། Carry out. འོ་ཡ། ད་དེ་རྗེས་ལ་ནི་གྲངས་ཀ་11། བ་འོ་ཇ་ཞབས་ཀྱུ་བཅུ། བ་འོ་ཇ་གི་གུ་བཇི། ག་འོ་ཇ་གི་གུ་ཇི་ག་གཅིག། 11། མགོ་ནས་ལ་ད་11། བ་འོ་ཇ་ཞབས་ཀྱུ་བཅུ། ག་འོ་ཇ་གི་གུ་ཇི་ག་གཅིག། 11། 11. ད་ཚིག་གྲུབ་འདི་ཆ་ཚང་ཅིག་ལབ་དང་། དྲིན་བྱས་པ་ལ་འཛད་མེད་ཀྱི། ཕན་ལན་སྒྲུབ་པ་དང་11། འོ་ཡ། ད་འདི་རྗེས་ལ་ད་ཁྱེད་རང་ལྟ་ཡ་ཡོད་མ་རེད་ད། ཁྱེད་རང་ལབ་ཨ། མགོ་ནས་མར་ལབ་དགོས་རེད་ད། ལབ་ད། ལབ་ད། མགོ་ནས་དང་པོ་རེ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 ་ལབ་ད། དཀོན་མཆོག་གསུམ་ལ་བླ་མ་སེམས་ནས་གུས་པས་མཆོད་པ་དང་གཅིག། ཚེ་འདི་དང་སྐྱེ་བ་གསུམ་དུ་ཕན་པའི་དམ་པའི་ཆོས་སྒྲུབ་པ་དང་གཉིས། ཕ་མ་དྲིན་གཟོའི་བསྙེན་བཀུར་སྲུང་དང་གསུམ། ཡོན་ཏན་ཅན་ལ་ཚོགས་ལ་ཐོན་ནས་འཁོར་ལོས་བསྐོར་དང་བཞི། དབུལ་ཕོངས་དང་སྐྱེ་བོ་རྣམས་ལ་སྲི་ཞུ་ཕུལ་བྱེད་པ་དང་ལྔ། ཟ་ཟི་ལ་སོགས་པ་དེ་ངན་སེམས་མ་བོར་བའི་སྲུང་དང་དྲུག། ཡུལ་མི་ཁྱིམ་མཚེས་དང་སྨན་པ་རྣམས་ལ་བརྩོན་གྱིས་ཕན་པ་སྒྲུབ་པ་དང་བདུན། བཤེས་ཀྱིས་ཅི་ཟེར་རུང་ཉན་པའི་ཡིད་དང་སེམས་བརྟན་པ་དང་བརྒྱད། མི་ཡ་རབས་ཀྱི་སྤྱོད་ཚུལ་ལ་ལྟ་བ་དང་དགུ། ཧ་ཅང་བཟང་ཞན་གྱི་མཐའ་གཉིས་སུ་མ་ལྷུང་བར་གཞན་ནོར་ལ་སྤྱོད་ཤེས་པ་དང་10། དྲིན་བྱས་པ་ལ་འཛད་མེད་ཀྱི། ཕན་ལན་སྒྲུབ་པ་དང་11། ཚར་ར། 11། 11ནང་